ད་གཙོ་བོ་དེ་ང་ལ་བརྗོད་གཞི་ཁ་སང་སླེབས་པ་དེ། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འབྲེལ་ལམ་སྲ་བརྟན་དང་། ཨ་ནི་དོན་ཕན་ལྡན་པའི་འབྲེལ་བ་བྱུང་སྟངས་ཀྱི་སྐོར་ལ་ཡ་བཤད་དགོས་རེད་ཟེར་བྱས། ཕྱི་འབྲེལ་ལས་ཁུངས་གྲ་སྒྲིག་ཚོགས་ཆུང་ནས་ཁ་བྱང་ཟེར་ན་མི་འདུག་བརྗོད་གཞི་དེ་སྤྲད་ཤག་དེ་སྤྲད་དུས་ངས་བསམ་བློ་ཅིག་བཏང་པ་ཡིན། སྤྱིར་བཏང་གི་བརྗོད་གཞི་དེ་རྒྱ་ཆེན་པོ་ཞེ་པོ་རེད། ཡིན་པ་ཡིན་ན་ད་ལྟ་ངས་ཕྱག་རོགས་གསུང་བཤད་གནང་མཁན་རྣམ་པ་གཉིས་ཀྱིས་གཅིག་ནས་ལོ་རྒྱུས་ཐོག་གི་བོད་ཀྱི་གནས་བབ་དང་། གཉིས་ནས་ཨ་ནི་རྒྱ་ནག་མཉམ་དུ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཟེར་ན་མི་འདུག་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཟེར་ན་མི་འདུག་དེ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྐུ་ཚབ་བར་དུ་ཡ་འབྲེལ་བ་བྱུང་སྟངས་དང་། ཨ་ནི་གྲོས་མོལ་བྱེད་སྟངས་ཀྱི་རིམ་པ་དེ་གསལ་བོ་གསུངས་སོང་། དེ་འདྲ་ཡིན་པ་ཡིན་ཙང་ངས་ཚུར་རུག་རུག་བྱས་ནས་བསམ་བློ་ཅིག་བཏང་དུས། ད་ལྟ་འདི་ལ་ཕེབས་མཁན་ན་གཞོན་རྣམ་པ་ཚོ་ལ་ཡ་རྒྱ་བོད་གཉིས་ཀའི་བར་གྱི་འབྲེལ་བ་དང་། ལྷག་པར་དུ་མ་འོངས་པ་ལ་ཡ་རྒྱ་ནག་མཉམ་དུ་ད་ཞི་མོལ་དོན་ཕན་ལྡན་པའི་ཞི་མོལ་ཡོང་ཡ་ལ་ཡ་ད་ག་འདྲ་སེ་བྱེད་དགོས་འདུག་བསམ་ནས་བསམ་བློའི་ནང་ལ་ཡ། ད་ང་ཚོའི་བོད་སྐད་བྱས་ན་བསམ་བློའི་ནང་ལ་ཅིག་རྡོག་རྡོག་ཅིག་ད་སྐྱ་ཐིག་ཟེར་དགོས་རེད་བ། ད་ང་ཚོས་པའི་ཐང་ཀ་དེ་འདྲ་བྲིས་པ་ཡིན་ན་དང་པོ་ཨ་ལས་ཐང་ཀ་མ་བྲིས་ཚོན་ཁྲ་མ་བྲིས་གོང་ལ་ཡ་ཐིག་ཅིག་རྒྱག་དགོས་རེད་བ། དེ་འདྲའི་གི་སྐྱ་ཐིག་ཅིག་ཁྱེད་རང་ཚོ་བསམ་བློའི་ནང་ལ་ཅིག་སླེབས་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཁྱེད་རང་ཚོ་ཕྱག་ལས་གནང་པ་དང་ཨ་ནི་ད་ག་ནང་བཞིན་གི་བསམ་བློ་བཏང་པའི་སྐབས་ལ་ཕན་ཐོགས་ཏོག་ཙམ་བྱུང་མི་ཡོང་བ་བསམ་ནས་ངས་དོན་ཚན་གསུམ་གྱི་ཐོག་ནས་མར་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དོན་ཚན་གསུམ་དེ་ཡང་ང་ཚོས་དྲི་བ་བཏང་པའི་ཚུལ་གྱིས། དང་པོ་དེ། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་ལ་འབྲེལ་ལམ་སྲ་བརྟན་དང་དོན་ཕན་ལྡན་པའི་གྲོས་མོལ་དེ་ག་རེ་བྱས་ནས་བྱེད་དགོས་རེད། ང་བརྗོད་གཞི་སྤྲད་པ་དེ་ལ་ཡང་དྲི་བ་ཅིག་བཏང་པ་ཡིན་ན་ག་རེ་བྱས་ནས་བྱེད་དགོས་རེད། དང་པོ་དེ། གཉིས་པ་དེ། ད་ལྟ་བར་དུ་འབྲེལ་ལམ་དང་གྲོས་མོལ་ག་འདྲས་སེ་བྱུང་ཡོད་རེད། དྲི་བ་གཉིས་པ་དེ། གསུམ་པ་དེ། ཨ་ནི་མ་འོངས་པ་ལ་འབྲེལ་ལམ་སྲ་བརྟན་དང་དོན་ཕན་ལྡན་པའི་གྲོས་མོལ་ཡོང་ཡ་ལ་ཐབས་ཤེས་ག་འདྲ་བྱེད་དགོས་རེད་ཟེར་ཡ་གི་དྲི་བ་གསུམ་བཏོན་པ་ཡིན་ན། ཨ་ནི་དེ་ལ་ལན་གི་ཚུལ་དུ་མར་ཅིག་ཞུས་པ་ཡིན་ན་ཕལ་ཆེར་ཕན་ཐོགས་མེད་འགྲོ་བསམ་གི་འདུག་ད་དྲི་བ་དང་པོ་དེ་དེ་རེད། ང་ཚོ་ད་རེས། ད་དཔེར་ན་ང་ཚོ་ད་རེས་འདི་ལ་འཛོམས་བསྡད་ཡ་དེ། ང་ཚོས་གྲོས་མོལ་ཅིག་བཀའ་མོལ་ཅིག་གནང་བསྡད་ཡ་བགྲོ་གླེང་ཅིག་བྱེད་བསྡད་ཡ་དེ་དོན་དག་ག་རེ་རེད། དམིགས་ཡུལ་ག་རེ་རེད། དོན་དག་དང་དམིགས་ཡུལ་དེ་ང་ཚོས་དཀའ་ངལ་ཅིག་ཡོད་རེད། ང་ཚོས་དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། ང་ཚོ་ད་རེས་ཨ་རི་ནས་ཕེབས་ཡ་ཡིན་ན་འདྲ། ཁ་ན་ཌ་ནས་ཕེབས་ཡ་ཡིན་ན་འདྲ། རྒྱལ་ཁབ་གཞན་ནས་ག་བ་ནས་ཕེབས་ན་འདྲ། རྒྱ་གར་ནས་ཕེབས་ཡོད་ན་འདྲ། ང་ཚོ་སོ་སོའི་རྒྱལ་ཁབ་ཡོད་པ། སོ་སོའི་ལུང་པ་ཡོད་པའི་མི་རབས་ཅིག་ང་ཚོ་མ་རེད། ང་ཚོ་ལུང་པ་མེད་པ། རྒྱལ་ཁབ་མེད་པ། སྐྱབས་བཅོལ་བ། ཡུལ་གྱར་བ། ད་ཚིག་སྡུག་ཅག་དེ་འདྲ་བཤད་ན་ཡུལ་གྱར་བ་དེ་འདྲའི་གི་ཚོགས་ཁག་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཅིག་ཡོད་པ་དང་། ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡོད་པའི་དགེ་མཚན་ལ་བརྟེན་ནས། ང་ཚོ་རང་གི་མ་འོངས་པའི་མདུན་ལམ། ང་ཚོའི་བོད་ཀྱི་དཀའ་རྙོག་སེལ་ཡ་ལ་ང་ཚོ་མཉམ་དུ་འཛོམས་རུག་རུག་བྱས་ནས་ང་ཚོས་བཀའ་མོལ་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དང་པོ་ངའི་དྲི་བ་དང་པོའི་ནང་གི་དང་པོ་དེ་ག་རེ་རེད་ལབ་ན། ང་ཚོའི་དཀའ་ངལ་དེ་ག་རེ་རེད། དཀའ་ངལ་དེ་ག་རེ་རེད་ཟེར་དུས་བོད་ཀྱི་གནད་དོན་ཟེར་གྱི་ཡོད་རེད་བ། བོད་སྐད་ནང་ལ་བོད་ཀྱི་གནད་དོན། བོད་ཀྱི་དཀའ་རྙོག་ཟེར་གྱི་ཡོད་རེད། ང་ཚོ་བོད་ཀྱི་གནད་དོན་ཅིག་ཡོད་རེད། བོད་ཀྱི་དཀའ་རྙོག་ཅིག་ཡོད་རེད། ད་དབྱིན་ཇིའི་ནང་ལ་Tibetan issue, Tibetan problem། ད་རྒྱ་མིའི་སྐད་ཀྱི་西藏问题ཟེར་གྱི་རེད་བ། ད་西藏问题ཟེར་དུས་ངས་དེ་ལབ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་ལ་བོད་ཀྱི་གནད་དོན་དེ་ག་དུས་བྱུང་བ་རེད། སྤྱི་ལོ་1949ལོ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས། བོད་ལ་བཙན་འཛུལ་དང་དབང་སྒྱུར་བྱས་ནས་བོད་ཀྱི་གནད་དོན་བོད་ཀྱི་དཀའ་རྙོག་ཟེར་ཡ་ཅིག་བྱུང་བ་རེད་མ་གཏོགས། 1950ཐམ་པའི་གོང་ལ་བོད་ལ་དཀའ་ངལ་ཡོད་རྒྱུ་རེད། ཡིན་ན་བོད་ཀྱི་དཀའ་རྙོག་ཟེར་ཡ་Tibetan issue ཟེར་ཡ་དང་Tibetan problem ཟེར་ཡ་དེ་ལྷག་པར་དུ་རྒྱ་ནག་རང་གིས་བཤད་བསྡད་པའི་གི་西藏问题ཟེར་ཡ་དེ་1949འི་གོང་ལ་ཡོད་མ་རེད། གསལ་བོ་ཞེ་པོ་རེད། ང་ཚོའི་དཀའ་ངལ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ང་ཚོ་བཙན་འཛུལ་བྱས། ང་ཚོ་དབང་སྒྱུར་བྱས། ད་ནང་བཞིན་གྱི་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྐབས་དེའི་བོད་གཞུང་རང་ས་རང་ཡུལ་ལ་བསྡད་མ་ཐུབ་པ་བྱས་རྒྱ་གར་ལུང་པ་ལ་ཡུལ་གྱར་ནས་སྐྱབས་བཅོལ་དུ་གནས་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་བོད་ཀྱི་གནད་དོན་བོད་ཀྱི་དཀའ་ངལ་རེད། ད་ཡིན་ན་ཡང་རྒྱ་ནག་གཞུང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན་བོད་ཀྱི་གནད་དོན་མེད། Tibetan issue ཟེར་ཡ་ཅིག་ཡོད་མ་རེད་ད། ག་དུས་ཡོད་རེད་ཟེར་ན་ནི་1950ཐམ་པ་སྔོན་ལ་ཡོད་རེད། དཔེ་དེ་གོ་ལྡོག་ནས་སྐད་ཆ་བཤད་གི་ཡོད་རེད། 1950 ཐམ་པའི་སྔོན་ལ་ནུབ་ཕྱོགས་ཀྱི་བཙན་རྒྱལ་རིང་ལུགས་ཀྱིས་བཟོས་པའི་ཐོན་རྫས་ཅིག་རེད། བོད་ཀྱི་གནད་དོན་ཟེར་ཡ་དེ། རྒྱ་ནག་གིས་བོད་བཅིངས་འགྲོལ་བཏང་ཚར་ནས་བོད་ཀྱི་གནད་དོན་ཟེར་ཡ་ཅིག་ཡོད་མ་རེད་ཟེར་རྒྱ་མིས་དེ་བཤད་གི་ཡོད་རེད། བྱས་ཙང་ང་ཚོ་དཔེ་དེ་བོད་ཀྱི་གནད་དོན་གྱི་ཐོག་ནས་ལངས་ཕྱོགས་དཔེ་འགལ་བ་རེད། ང་ཚོས་དངོས་ཡོད་གནས་སྟངས་ཤེས་དགོས་རེད་བ། ད་ཡིན་པ་ཡིན་ན་རྒྱ་ནག་གིས་བོད་ཀྱི་གནད་དོན་མེད་མེད་མེད་ཟེར་ལབ་གི་ལབ་གི་ག་རེ་བྱེད་དགོས་རེད་ཟེར་ལབ་ན། གཞུང་འབྲེལ་གྱི་གནད་འགག་ཆེ་བའི་གཏམ་བཤད་དང་གསར་འགོད་ལྷན་ཚོགས་སྐབས་ལ་ཡང་བོད་ཀྱི་གནད་དོན་ཡོད་པ་མ་ཟད། བོད་ཀྱི་གནད་དོན་དེ་བས་རྒྱ་ནག་གི་ཁེ་ཕན་རྩ་བའི་ཁེ་ཕན་རང་བཞིན་ལྡན་པའི་གནད་དོན་ཡིན་ཟེར་གི་ཡོད་རེད། རྒྱ་མིའི་སྐད་ལ་核心利益། ཨིན་ཇིའི་ནང་ལ་ག་རེ་ཟེར་གི་རེད། Core issues, core interest ཟེར་ནས་དེ་འདྲ་ཅིག་ལབ་གི་འདུག་བ། ད་དེ་བོད་ཀྱི་གནད་དོན་དེ་ག་རེ་རེད། core issue ག་རེ་རེད། ལྷོ་རྒྱ་ནག་རྒྱ་མཚོའི་གནད་དོན། ཐའེ་ཝན་གྱི་གནད་དོན། བོད་ཀྱི་གནད་དོན། དེ་འདྲའི་ཁ་ཤས་ཅིག་བརྩི་གི་ཡོད་རེད། བྱས་ཙང་བོད་ཀྱི་གནད་དོན་མེད་ཟེར་ལབ་རེད་མ་གཏོགས་དོན་གྱིས་བོད་ཀྱི་གནད་དོན་ཡོད་པ་ངོས་འཛིན་ཁོ་ཚོས་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་བོད་ཀྱི་གནད་དོན་ཡོད་པ་ཡིན་ཙང་ད་ལྟ་སྐལ་བཟང་ལགས་གསུངས་སོང་བ། སྤྱི་ལོ་1988 ལོ་བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུ་མང་པོ་ཚོགས་ཡོད་རེད། མི་རིགས་སུ་གང་ལ་རྒྱ་ནག་གི་ནང་ལ་གྲངས་ཉུང་མི་རིགས་55 ཡོད་རེད། རྒྱ་ནག་བརྩིས་པའི་56 དེའི་ནང་ལ་མི་རིགས་སུ་གང་ལ་མི་རིགས་གཅིག་གི་ལས་དོན་ཚོགས་ཆུང་ཟེར་ནས་དེ་འདྲའི་ཆེས་མཐོའི་ཀྲུང་དབྱང་གི་རྒྱ་ནག་དབུས་གཞུང་གི་ཚོགས་འདུ་གཅིག་ཚོགས་མྱོང་ཡོད་མ་རེད། 1988 ལ་ལས་དོན་ཚོགས་ཆུང་རིམ་པ་དང་པོ་གཉིས་པ་གསུམ་པ་བཅས་ནས་ཚོགས་ནས་ལྔ་པ་དྲུག་པ་ལ་བོད་ཀྱི་ལས་དོན་ཚོགས་ཆུང་དེ་བོད་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པ། མདོ་སྟོད་སྨད་ས་ཆ་ཐེ་བའི་བོད་ཡོངས་རྫོགས་དེ་ཚོགས་ཡོད་རེད། དེ་ཚོ་ཚང་མའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོ་ཚོས་བོད་ཀྱི་གནད་དོན་མེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་དོན་གྱིས་བོད་ཀྱི་གནད་དོན་ཡོད་ཡ་ལ་ངོས་འཛིན་གསལ་བོ་ཡོད་རེད། དེའི་ཆེད་དུ་ད་བོད་ཀྱི་གནད་དོན་ཅིག་ཡོད་པ་རེད། ཡོད་པ་དེ་སེལ་དགོས་ཀྱི་ཡོད་རེད། ད་ང་ཚོ་ལ་ཡིན་པ་ཡིན་ན་ད་བོད་ཀྱི་གནད་དོན་སེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ལ་ད་ཧ་ལས་པའི་ཁ་ཚ་དགོས་གཏུགས་ཀྱི་གནད་དོན་རེད། རྒྱུ་མཚན་གང་ཡིན་ཟེར་ན། ང་ཚོའི་མ་རྩ་ག་བ་རེད། བོད་ནང་ལ་རེད། བོད་ནང་ལ་རྒྱ་མིས་སྲིད་ཇུས་གཏིང་ཟབ་པོ་ཞེ་པོ་ཅིག་ག་རེ་བཏང་ཡོད་རེད་ཟེར་ན། བོད་མི་རིགས་རིག་གཞུང་རྩ་མེད་བཏང་ཡག་གི་སྲིད་ཇུས་བཏོན་ཡོད་རེད། ད་ཡིན་ན་ཁོ་ཚོའི་རྣམ་པ་དེ་དེ་འདྲ་མ་རེད། ད་རྣམ་པའི་ཐོག་ནས་བལྟས་ན་བོད་ཡར་རྒྱས་འགྲོ་གི་ཡོད་པ། ལུང་པ་འཛུགས་སྐྲུན་བྱེད་ཀྱི་ཡོད་པ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་པའི་རྣམ་པ་ཅིག་ཏན་ཏན་ཡོད་རེད། མི་ཧ་མ་གོ་མཁན་ཅིག་གིས་ཨོ་ཡག་པོ་འདུག་ཨ། ང་ཚོས་དེང་སང་ཕྱི་རྒྱལ་ལ་ཡོད་པའི་བོད་པ་དེ་འདྲ་རྒྱ་ནག་ལ་འགྲོ་གི་འདུག་ཨ། རྒྱ་ནག་ལ་ཕེབས་ནས་ཚིག་ཐོ་དེ་འདྲའི་ནང་ལ་ཁྱད་མཚར་དེ་འདྲ་བྲིས་ཡོང་མཁན་འདུག་ཨ། ཨོ་ད་ཡག་པོ་འདུག་ད། ཕ་གིར་གཅིག་གཅིག་གཅིག་འཛུགས་སྐྲུན་བྱས་ཤག་གཅིག་གཅིག་ཡར་རྒྱས་འགྲོ་ཤག་སྐད་ཡིག་ལ་སྲུང་སྐྱོབ་བྱེད་ཀྱི་འདུག་ཨ་ཟེར་ཟེར་མཁན་དེ་འདྲ་འདུག་ཨ། ཕུགས་ཀྱི་གནས་སྟངས་གསལ་བོ་མ་ཤེས་པའི་སྐྱོན་རེད་ད། རྒྱ་ནག་གཞུང་གི་ཕུགས་ཀྱི་གནས་དམིགས་ཡུལ་ག་རེ་རེད་ཟེར་ན་བོད་ཀྱི་སྐད་ཡིག་རྩ་མེད་བཏང་ཡ། སྐད་ཡིག་རྩ་མེད་བཏང་ཡིན་ན་རིག་གཞུང་རྩ་མེད་བཏང་གི་རེད། རིག་གཞུང་རྩ་མེད་འགྲོ་ཚར་བ་ཡིན་ན་མི་རིགས་ཀྱི་ངོས་འཛིན་མེད་ཡ་ཆགས་ཀྱི་རེད། མི་རིགས་ཀྱི་ངོས་འཛིན་མེད་ཡ་ཡིན་ན། བོད་མི་རིགས་ཟེར་ཡ་ཅིག་ཡོད་མ་རེད། རིགས་རྒྱུད་ཅིག་མ་གཏོགས་ཁྲག་གི་ཐོག་ནས་ང་བོད་བོད་པ་རེད་ཟེར། ངའི་ཁྲག་གི་ནང་ལ་བོད་པའི་ཁྲག་ཡོད་ཟེར་ཡ་མ་གཏོགས་རིག་གཞུང་གི་བསམ་བློ་མཉམ་འདུས་བྱེད་ཡ་ད་ང་མི་རིགས་ཅིག་ཡིན་ཟེར་ཡ་མི་རིགས་དེ་ཡོད་མ་རེད། དེ་རྒྱ་མིས་རྩ་མེད་བཟོ་ཡ་གི་རྒྱུ་མཚན་ག་རེ་ཟེར་ན་རྒྱ་མིས་ག་རེ་བཤད་གི་ཡོད་རེད། མི་རིགས་མུ་མཐུད་དེ་གནས་པ་ཡིན་ན་རྒྱལ་ཁབ་བསྐྱར་གསོ་བྱེད་ཡ་གི་ཉེན་ཁ་མཐོང་གི་ཡོད་རེད། བྱས་ཙང་། བོད་ནང་ལ་ཧ་ཅང་གི་ད་ལྟའི་ཆ་ལ་མི་ལོ་50 60ལ་རྒྱ་མིས་དབང་བསྒྱུར་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རྨང་གཞི་བྱས་པའི་མི་རིགས་ལ་སོགས་པ་རྩ་མེད་བཏང་ཡག་གི་ཐབས་བརྒྱ་ཇུས་སྟོང་གི་ཐབས་ཤེས་སྤེལ་གྱི་ཡོད་རེད། བོད་ནང་གི་མི་མང་གི་སྙིང་སྟོབས་དང་དཔའ་ངར་སེམས་ཤུགས་བླ་ན་མེད་པ་རེད། དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད། ཡིན་པ་ཡིན་ན་ད་ཁྱེད་རང་ཚོ་མང་པོ་ཅིག་གིས་བོད་ནང་ལ་དོ་སྣང་བྱས་ཡིན་ན་དཔེར་ན་བོད་ཀྱི་སྐད་ཡིག་ལྟ་བུ་ལྟ་དང་། རྒྱ་མིའི་ནང་ལ་ཡ་一类教育二类教育ཟེར་ཡ་གི་ཚིག་གཉིས་ཡོད་རེད། རིམ་པ་དང་པོའི་སློབ་གསོ་དང་རིམ་པ་གཉིས་པའི་སློབ་གསོ་ཟེར་ཡ། རིམ་པ་དང་པོའི་སློབ་གསོ་ཟེར་ཡ་དེ་ག་རེ་ཟེར་ན་ན། རྒྱ་མིའི་སྐད་ཡིག་དེ་ལེང་གུ་ཇི་ཟེར་གི་རེད་བ། སྐད་ཡིག་གཅིག་པོ་བསླབ། སྐད་ཡིག་གཞན་དག་ཚང་མ་བོད་སྐད་ནང་ལ། ལོ་རྒྱུས་གསར་འགྱུར་ད་ལོ་རྒྱུས་ད་དེ་ཚོ་རྒྱ་མིའི་ལོ་རྒྱུས་ཡིན་གྱི་རེད། སྐད་ཡོད་མ་རེད། རྒྱ་མིའི་ལོ་རྒྱུས་ད་གསར་འགྱུར་ད་ཨང་རྩིས་ད་དངོས་ལུགས་ད་རྫས་འགྱུར་ད་ཡོངས་སུ་རྫོགས་པ་བོད་སྐད་ནང་ལ་ཁྲིད་ཡ། དེ་རིམ་པ་དང་པོའི་སློབ་གསོ་རེད། ད་རིམ་པ་དང་པོའི་སློབ་གསོ་དེ་རིམ་པ་གཉིས་པའི་སློབ་གསོ་ལ་འགྲོ་གི་ཡོད་རེད། དེང་སང་བོད་ནང་ལ་ལྟ་ད། རིམ་པ་གཉིས་པའི་སློབ་གསོ་ག་རེ་ཟེར་ན་སྐད་ཡིག་གཅིག་པོ་བོད་ཀྱི་སྐད་ཡིག་བྱས། གཞན་དག་ཚང་མ་རྒྱ་མིའི་སྐད་ཡིག་ནང་ལ་སློབ་སློབ་སྦྱོང་བྱེད་ཡག་གི་འགོ་བཙུགས་ཚར་བ་རེད། ད་རིམ་པས་རིམ་པས་བོད་ཀྱི་སྐད་ཡིག་མི་དགོས་པ་བྱས། ཨ་ནི། ད་རྒྱ་སྐད་གཅིག་པུའི་ཐོག་ལ་འགྲོ་ཡ་ཧ་ཅང་གི་གསལ་པོ་རེད། ད་དེ་ཚོ་ངས་དཔེ་མཚོན་དེ་ག་རེ་ཡིན་ཟེར་ལབ་ན། གནད་དོན་དེ་ང་ཚོ་མཚོན་ན་སེལ་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ཨ་ནི་རྒྱ་མི་ལ་མཚོན་ན་སེལ་དགོས་ཀྱི་ཡོད་རེད་པས་ཟེར་ཏན་ཏན་ཡོད་རེད། ད་ལྟ་ངས་ཟེར་ཡ་ཁོ་རང་ཚོས་དཔེ་དེ་རྒྱ་མིའི་གནད་དོན་གལ་ཆེན་པོ་ཡིན་པ་དང་ཨ་ནི་བོད་ཀྱི་གནད་དོན་མ་སེལ་བ་ཡིན་ན་ཁོ་ཚོ་དཀའ་ངལ་མང་པོ་ཅིག་ད་རྒྱལ་སྤྱིའི་ཐོག་གི་མཚན་མཐོང་དང་མང་པོ་ཅིག་ཡོད་རེད། དེ་ཚོ་གི་ད་དང་པོ་བོད་ཀྱི་གནད་དོན་ཟེར་ཡ་དེ་ག་རེ་རེད། གཉིས་པ་བོད་ཀྱི་གནད་དོན་སེལ་དགོས་ཀྱི་ཡོད་རེད། གསུམ་པ་ད་བོད་ཀྱི་གནད་དོན་སེལ་རེད། ག་འདྲས་སེལ་དགོས་ཀྱི་རེད་ཞུས་པ་ཡིན་ན་ང་ཚོ་འདི་བརྗོད་གཞི་དང་འབྲེལ་བ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་བོད་ཀྱི་གནད་དོན་སེལ་ཡག་གི་ཐབས་ལམ་སྣ་ཚོགས་ཅིག་ཡོད་རྒྱུ་རེད། ཏན་ཏན་འདྲ་མིན་ང་ཚོས་བཙལ་ཡིན་ན་ད་འཐབ་རྩོད་རེད་བ། ང་ཚོ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་རེད་བ། ང་ཚོ་འདི་ལ་ཅིག་རྒྱལ་ཁབ་ཅིག་དང་གཞུང་ཅིག་མ་རེད། ད་ང་ཚོ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་པ་ང་ཚོས་ལོ་གཞོན་གཞོན་དེ་ཚོས་དུས་རྒྱུན་དུ་ནས་སོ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 ་ལ་དྲན་གསོ་གཏང་དགོས་རེད། ང་ཚོ་མཚམས་མཚམས་ལ་ལུང་པ་སྐྱིད་པོ་དེ་འདྲའི་ནང་ལ་ཅིག་སྣང་བ་དག་ནས་ཨོ་ད་འགྲིག་བསྡད་ཤག་བསམ་བསམ་གི་བསམ་བློ་ཡོང་སྲིད་པ་རེད། མི་རེད་བ། ཡིན་པ་ཡིན་ན་ང་ཚོ་ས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 ོ་དྲན་གསོ་ག་རེ་གཏང་དགོས་རེད་ལབ་ན། ང་ཚོ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་གི་ནང་ལ་ཡོད། ང་ཚོའི་སྒྲིག་འཛུགས་དེ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན། དེའི་བསམ་བློ་དེ་དུས་རྒྱུན་དུ་ཡོད་དགོས་རེད། བྱེད་དུས་ད་ང་ཚོའི་འཐབ་རྩོད་དེ་ག་རེ་རེད་ཟེར་ན། བོད་ཀྱི་བདེན་དོན་གྱི་འཐབ་རྩོད་རེད། བོད་མི་རིགས་ཀྱི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། བོད་ཀྱི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། དེ་ལ་ཡང་ཐབས་ལམ་ཏན་ཏན་སྣ་ཚོགས་ཡོད་རྒྱུ་རེད། ཡིན་པ་ཡིན་ན། ད་ང་ཚོ་ཐབས་ལམ་བོད་ཀྱི་གནད་དོན་སེལ་ཡ་ལ་མེད་དུ་མེད་པའི་ཆ་རྐྱེན་གཅིག་ཡོད་རེད་ད། དེ་ག་རེ་རེད་ཟེར་ལབ་ན། རྒྱ་མིའི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། བོད་ཀྱི་གནད་དོན་སེལ་ཡ་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལྷག་པར་དུ་རྒྱ་མི་རིགས་ཀྱིས་བོད་ཀྱི་གནད་དོན་ངོས་འཛིན་ཐུབ་པ་དང་། ངོས་འཛིན་ཐུབ་པ་མ་ཟད་ཤེས་རྟོགས་ཡོང་ཡ། ཤེས་རྟོགས་ཡོང་ཡ་མ་ཟད་གདུང་སེམས་མཉམ་སྐྱེད་བྱེད་ཡ། མཐའ་མ་དེ་ང་ཚོ་རྒྱབ་སྐྱོར་བྱེད་ཡ། དེ་འདྲའི་རིམ་པ་ཅིག་ཡོང་དགོས་ཀྱི་ཡོད་རེད། ད་ང་ལེའུ་གཉིས་པའི་ནང་ངས་བཤད་གི་ང་ཚོ་རིམ་པ་མང་པོ་འབད་བརྩོན་མང་པོ་བྱས་ཚར་བ་རེད། དང་པོ་རྒྱ་མིས་ང་ཚོ་བོད་ཀྱི་གནད་དོན་ངོས་འཛིན་དགོས་ཀྱི་ཡོད་རེད། བོད་ཀྱི་གནད་དོན་ད་ལྟ་ངས་ཟེར་ག་རེ་རེད། གཉིས་པ་དེ་བོད་ཀྱི་གནད་དོན་ངོས་བཟུང་ནས་བོད་ཀྱི་གནད་དོན་ཨན་ཌར་སི་ཊེན་ཌི་ཤེས་རྟོགས་བྱེད་དགོས་ཡོད་རེད། ཨ་ནི་གསུམ་པ་དེ་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། གདུང་སེམས་མཉམ་སྐྱེད། བཞི་པ་དེ་རྒྱ་མིའི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན་བོད་ཀྱི་གནད་དོན་ཐག་གཅོད་བྱེད་ཐུབ་ཀྱི་རེད། དེ་མེད་པ་ཡིན་ན་བོད་ཀྱི་གནད་དོན་ད་ལྟའི་དངོས་ཡོད་ཀྱི་གནས་སྟངས་དང་བསྡུར་བ་ཡིན་ན་ཐག་གཅོད་བྱེད་ཡ་ཧ་ཅང་གི་ཁག་པོ་རེད། སོང་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ལོ་1974ལོ། 74གོང་ལ་ང་ཚོའི་འཐབ་རྩོད་ཀྱི་ངོ་བོ་ལོགས་ཀ་རེད་ད། 1959ལོ་ང་ཚོ་བཙན་བྱོལ་ལ་སླེབས་ནས་74བར་དུ་ང་ཚོའི་འཐབ་རྩོད་ཀྱི་ངོ་བོ་ལོགས་ཀ་རེད། ད་ལྟ་འཕྲིན་ལས་ཆོས་སྐྱིད་ལགས་གསུངས་སོང་བ། མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོས་ཡ་ཞུ་འབོད་བྱེད་ཡ། མཉམ་འབྲེལ་རྒྱལ་ཚོགས་ལ་གྲོས་ཆོད་བྱུང་བ། ང་ཚོའི་འཐབ་རྩོད་ཀྱི་ངོ་བོ་ལོགས་ཀ་རེད། ཡིན་ན་74ལོ་ནས་རྒྱལ་བ་རིན་པོ་ཆེས་དགོངས་པ་ག་རེ་བཞེས་ཡོད་རེད་ཟེར་ལབ་ན། སྔ་ཕྱི་མ་གཏོགས་ང་ཚོ་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་ལ་རྒྱ་མི་མཉམ་དུ་སྐད་ཆ་བཤད་དགོས་ཆགས་ཀྱི་རེད། རྒྱ་མི་མཉམ་དུ་སྐད་ཆ་བཤད་པ་ཡིན་ན། ཨ་ནི་ང་ཚོས་རང་བཙན་རྩོད་པ་ཡིན་ན། ཕལ་ཆེར་རྒྱ་ནག་མཉམ་དུ་སྐད་ཆ་བཤད་ས་ཡོང་གི་མ་རེད། གང་ཡིན་ཟེར་ན་རྒྱ་ནག་རྒྱལ་ཁབ་ཁ་བྲལ་འགྲོ་ཡ་གི་ཁོ་རང་ཚོ་ལ་དེ་ཉེན་ཁ་དེ་ཡོད་རེད། དེ་ཡིན་དུས་རྒྱ་ནག་རྒྱལ་ཁབ་ཁ་བྲལ་མ་འགྲོ་བའི་ཐོག་ལ། བོད་ཀྱི་ད་ལྟ་ཛ་དྲག་གི་གནས་སྟངས་དེ་སྐྱོབ་ཐུབ་ཡ། བོད་མི་རིགས་མུ་མཐུད་དེ་གནས་ཐུབ་ཡ་གི་དེ་འདྲའི་གི་ལམ་ཁ་ཅིག་ལ་འགྲོ་བ་ཡིན་ན། ད་དེའི་ཐབས་ལམ་ཡག་ཤོས་དེ་རེད་དགོངས་ནས་རྒྱལ་བ་རིན་པོ་ཆེ་གི་གཉིས་སྨན་དབུ་མའི་ལམ་གི་དགོངས་འཆར་དེ་བཏོན་པ་རེད། དགོངས་འཆར་དེ་བཏོན་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་བགྲོ་གླེང་རབ་དང་རིམ་པ་བྱས། གྲོས་མོལ་བྱས། མཐའ་མ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་པ་རེད། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དེ་ག་རེ་ཟེར་ན་འཚེ་མེད་ཞི་བ་རེད། འཚེ་མེད་ཞི་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་ནང་ལ་ད་ལྟ་བར་དུ་ཞི་བའི་ངོ་རྒོལ་ག་ཚོད་བྱས་པ་ཡིན་ན་འཚེ་བ་ལ་འགྲོ་ཡོད་མ་རེད། ད་ལྟ་རང་ལུས་མེར་སྲེག་མི་150ལྷག་ཙམ་བྱས་ཡོད་རེད་དེ་འཚེ་བ་འགྲོ་ཡོད་མ་རེད། དེ་ང་ཚོའི་དབུ་མའི་ལམ་གྱི་ངོ་བོ་དེ་འཚེ་མེད་ཞི་བ་ཡིན་པ་དང་། ཨ་ནི་དབུ་མའི་ལམ་གྱི་ད་དགོས་འདུན་གཙོ་བོ་ག་རེ་ཟེར་ན་བོད་རྒྱ་གཉིས་སྨན་གཉིས་ཆ་ལ་ཕན་ཡ། རྒྱ་ནག་ལ་ཡིན་ན་རྒྱ་ནག་ཁ་བྲལ་དུ་མ་འགྲོ་བ། བོད་ལ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཁོར་ཡུག་དང་བཅས་པ་མུ་མཐུད་དེ་གནས་ཐུབ་ཡ། དེ་འདྲའི་ཅིག་གི་ལམ་ཁ་གཏན་ལ་ཕབ་ནས་ང་ཚོས་ད་བོད་ཀྱི་གནད་དོན་སེལ་ཡག་གི་ཐབས་ལམ་དུ་མ་སོང་ན་དེ་རེད་ཟེར་ནས་དེ་ངས་ལེའུ་དང་པོ་རོབ་ཙམ་འགྲེལ་བཤད་ཡིན། ད་དོན་ཚན་གཉིས་པ་དེ་བོད་རྒྱའི་འབྲེལ་མོལ་ག་འདྲ་བྱུང་ཡོད་རེད་ཟེར་བྱུང་རིམ་ལ་བསྐྱར་ཞིབ་ཟེར། ད་ལྟ་ད་གསལ་བོ་ཅིག་སྐལ་བཟང་ལགས་གསུངས་པ་ཡིན་ཙང་ངས་བསྐྱར་ཟློས་ཞུ་གི་མེད། ཡིན་པ་ཡིན་ན་རྣམ་པ་ཚོས་མཁྱེན་དགོས་ཡ་ཅིག་ལ། རྒྱ་ནག་མཉམ་དུ་སྐད་ཆ་བཤད་ཡ་ཟེར་ན་ད་དེ། བོད་སྐད་ནང་ལ་སྐད་ཆ་བཤད་ཟེར་དུས་ད་གྲོས་མོལ་ཟེར་ན་འདྲ་འབྲེལ་མོལ་ཟེར་ན་འདྲ་ཨིན་ཇིའི་ནང་ལ་ཌའི་ལོག་ཟེར་གི་འདུག་བ། དེ་ཚིག་དེ་སྙིང་རྗེ་བོ་འདུག་བ་ད། རྒྱ་མིའི་སྐད་ཀྱི་ནང་ལ་ཡ་对话ཟེར་གི་རེད། ཨིན་ཇིའི་ནང་ལ་ཌའི་ལོག་དེ་ཚིག་དེ་ཏག་ཏག་བསྡད་གི་འདུག་ད་བོད་སྐད་ནང་ལ་འབྲེལ་མོལ་དང་ད་ཡིན་རྒྱུ་ཌའི་ལོག་ཟེར་དུས་སྐད་ཆ་བཤད་ཡ་རེད་བ། བོད་ཀྱི་ཐ་སྙད་ནང་ལ་ཆབ་སྲིད་ཀྱི་ཐ་སྙད་དེ་ཏོག་ཙམ་ཉུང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 ་རེད། ད་ཆོས་ཀྱི་ཐ་སྙད་དང་ད་ཕི་ལོ་སོ་ཕི་ཟེར་དགོས་རེད་བ། ལྟ་གྲུབ་ཀྱི་ཐ་སྙད་དེ་ད་འཛམ་བུ་གླིང་ལ་བོད་ཀྱི་སྐད་ཡིག་གི་ཐ་སྙད་ལས་ལྷག་ད་ཧ་ལམ་ཡོད་མ་རེད། ད་ཡིན་ན་དེ་རེད་ཌའི་ལོག་བྱེད་དགོས་དུས། ང་ཚོས་ཤེས་དགོས་ཡ་གཅིག་ལ་ང་ཚོ་རིམ་པ་གཉིས་ཡོད་རེད་ད། ང་ཚོས་སྐད་ཆ་བཤད་ས་རིམ་པ་དང་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཞུང་དང་སྐད་ཆ་བཤད་ཡ་རེད། གཞུང་འབྲེལ། དེ་ལ་ག་རེ་ཟེར་གི་འདུག་ཟེར་ལབ་ན་ཨོ་ཕི་ཤལ་ཟེར་ཡ་དེ། ཕོར་མལ་སྐད་ཆ་བཤད་ཡ་གཅིག་རེད་བ། གཉིས་པ་དེ་མི་མང་དང་སྐད་ཆ་བཤད་ཡ། དེའི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སྤྱི་ལོ་2008ཀྱི་ལོ། བོད་ཆོལ་ཁ་གསུམ་གྱི་ནང་ལ་ཡ་ཞི་རྒོལ་ཆེན་པོ་བྱུང་བའི་ཕྱི་ལོ་དེ་2009་ལོ་ལ་ཡ། གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལ་རྒྱལ་བ་རིན་པོ་ཆེས་གསུང་བཤད་ཅིག་གནང་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། ང་རྒྱ་ནག་གཞུང་ལ་ཡིད་ཆེས་ཆུང་རུ་ཆུང་རུ་འགྲོ་གི་འདུག་ཡིན་ན་ཡང་རྒྱ་ནག་མི་མང་ལ་ཡིད་ཆེས་ནམ་ཡང་བརླག་གི་མེད་གསུངས་ཡོད་རེད། གསུངས་དེ་ནི་ང་ཚོས་གསལ་བོ་ག་རེ་མཐོང་གི་ཡོད་རེད་ཟེར་ལབ་ན། ང་ཚོས་སྐད་ཆ་བཤད་ཡ་དེ་རྒྱ་ནག་གཞུང་དང་མཉམ་དུ་སྐད་ཆ་བཤད་ཡ་དང་རྒྱ་ནག་མི་མང་མཉམ་དུ་སྐད་ཆ་བཤད་ཡ་གི་རིམ་པ་གཉིས་ཡོད་དེ་ཧ་ཅང་གི་གསལ་བོ་རེད། དེ་ཡིན་དུས་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ཡ་ལ་ང་ཚོ་གཞན་དབང་སྟབས་བསྟུན་རེད། ང་ཚོས་ག་ཚོད་འབད་བརྩོན་བྱེད་ཡ་ཡིན་ན་རྒྱ་ནག་གཞུང་ལ་འདོད་པ་མེད་ན་གཞུང་མཉམ་དུ་སྐད་ཆ་བཤད་ཐུབ་གི་མ་རེད། ཡིན་པ་ཡིན་ན་རྒྱ་ནག་མི་མང་མཉམ་དུ་སྐད་ཆ་བཤད་ཡ་དེ་ང་ཚོ་གོ་སྐབས་མང་པོ་ཡོད་རེད། ལྷག་པར་དུ་ང་ཚོ་ཕྱི་རྒྱལ་ནས་ཕེབས་པའི་ན་གཞོན་ཁྱེད་རང་ཚོ་ཡིན་པ་ཡིན་ན། ཕྱི་རྒྱལ་ཨ་རི་ཡིན་ན་རེད། ཁ་ན་ཌ་ཡིན་ན་ཨོ་སི་ཀྲི་ལི་ཡ་ཡིན་ན་ཡོ་རོབ་ཁག་གི་སློབ་གྲྭ་ནང་ལ་ཡ་རྒྱ་མི་རིགས་མང་པོ་ཡོད་རེད། དེ་ཚོ་མཉམ་དུ་འབྲེལ་བ་བྱེད་ཡ་སྐད་ཆ་བཤད་ཡ་དེ་ཌའི་ལོག་རེད། ང་ཚོས་སྤྱི་ལོ་1979་ལོ་ནས་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་དགོངས་གཞི་དེ་བཏོན་ནས། རྒྱ་ནག་མཉམ་དུ་སྐད་ཆ་བཤད་ཡ་དེ་ག་དུས་ནས་བྱུང་ཡོད་རེད་ཟེར་ན། 1989་ལོ་ཞིག་ལ་ཡ་རྒྱ་ནག་མི་མང་མཉམ་དུ་སྐད་ཆ་བྱུང་བ་ཤུགས་ཆེན་པོ་བྱུང་ཡོད་རེད། དེའི་ཤུགས་ཆེན་པོ་བྱུང་བ་ལ་བརྟེན་ནས་ངས་དཔེ་མཚོན་གཅིག་བཞག་དགོས། 2008་ཀྱི་ནང་ལ་ཡ། བོད་ས་ཡོངས་རྫོགས་ལ་ཞི་བའི་ངོ་རྒོལ་ཤུགས་ཆེན་པོ་བྱུང་བའི་སྐབས་ལ་ཡ། ད་ང་ཚོ་རྒྱ་མིའི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། སྤྱི་ཟླ་3་པའི་ཚེས་པ་10་ལ་ལྷ་ས་ནས་ཞི་རྒོལ་བྱུང་བ་རེད། ཚེས་པ་14་ལ་ལྷ་ས་ལ་ཡ་དྲག་གནོན་བྱས་ཡ་རེད། 15་ལ་ཨ་མདོ་བླ་བྲང་ལ་དྲག་གནོན་བྱས་ཡ་རེད། 17་ལ་ཨ་མདོ་རྔ་བ་ལ་མི་23་ཉི་མ་གཅིག་ལ་བསད་པ་རེད། ཨ་ནི་16 17་ལ་དཀར་མཛེས་རྟའུ་ནས་ཁམས་ཀྱི་ཕྱོགས་ལ་ཕར་མི་བསད་ཁྲག་སྦྱོར་གྱི་གནས་སྟངས་བྱུང་བ་རེད་བ། དེའི་སྐབས་ལ་ཐེངས་དང་པོ་རྒྱ་མིའི་མཁས་པ་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་ད་གཤེགས་ཚར་བ་རེད། ཁོང་དང་རྒྱ་མིའི་རྩོམ་པ་པོ་ཝང་ལི་ཞུང་། རྒྱ་མིའི་མཁས་པ་ཀྲང་ཙུའུ་ཧྭ་གསུམ་གྱི་འགོ་ཁྲིད་ནས་དོན་ཚན་12་ཀྱི་བསམ་འཆར་ཅིག་བཏོན་ཡོད་རེད། དེའི་ནང་ལ་དོན་ཚན་གཅིག་དེ་ག་རེ་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ། རྒྱལ་བ་རིན་པོ་ཆེ་གིས་རྒྱ་རིགས་མི་མང་ལ་གསུང་བཤད་ཅིག་གནང་ཡག་གི་དགོངས་དོན་དེ་ང་ཚོས་རྒྱབ་སྐྱོར་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་རང་བཙན་རྩོད་གི་ཡོད་མ་རེད། དེ་ཡིན་དུས་ང་ཚོས་ད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་ད་སྒྲིག་འཛུགས་དང་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་དུས་དོན་ཚན་12་བཏོན་ཡོད་རེད། དེ་ཉི་མ་བརྒྱད་ཀྱི་ནང་ལ་ཡང་མི་300་ལྷག་ཙམ་གྱིས་ས་ཡིག་བརྒྱབ་ཡོད་རེད། མི་མང་ཆེ་ཤོས་རྒྱ་ནག་གི་ནང་གི་མཁས་པ། ཤེས་ཡོན་ཅན། རྩོམ་པ་པོ། ཁྲིམས་རྩོད་པ། སློབ་ཕྲུག་དེ་འདྲ་རེད། ད་དེ་ཚོ་ག་རེ་བྱས་ནས་བྱུང་བ་རེད། དེ་ཚོ་མང་ཆེ་ཤོས་ཀྱིས་ང་ཚོས་རྒྱ་མིའི་མཉམ་དུ་ཌའི་ལོག་བྱས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། དཔེ་མཚོན་གཅིག་བྱས། ད་དུས་ཚོད་ཞེ་དྲག་མི་འདུག་དཔེ་མཚོན་གཉིས་པ་དེ། ད་དཔེ་མཚོན་མང་པོ་ཡོད་རེད། ངས་དཔེ་མཚོན་གཉིས་པ་ཅིག་བཞག་དགོས། སྙིང་རྗེ་པོ་ཡོད་རེད། 2008་ཀྱི་སྤྱི་ཟླ་9་པ་ཡིན་ན་11་ཡིན་ན་ད་ངས་སྤྱི་ཟླ་དྲན་གི་མི་འདུག་སྐབས་དེ་ལ་པེ་ཅིང་གི་ཁྲིམས་རྩོད་པ་ཅིག་ཡོད་རེད། ལོ་ཡར། ཀྲུའུ་ཅུའུ་ཧུའུ་ཟེར་གི་རེད། མི་དེའི་མིང་ལ། ཁྲིམས་རྩོད་པ་སྐད་གྲགས་ཆེན་པོ་རེད། ཁོ་རང་སི་ཁྲོན་གྱི་ཁྲིན་ཏུའུ་ལ་ཕེབས་ནས་རྒྱ་མིའི་ཤེས་ཡོན་ཅན། ཁྲེན་ཏའོ་ཅུན་ཟེར་ཡག་གི་རྒྱ་མིའི་རྩོམ་པ་པོ་ཅིག་རྒྱ་ནག་གི་བཙོན་ཁང་ནང་ནས་ཁོ་རང་གིས་ཁྲིམས་རྩོད་བྱས་པ་རེད། ཁྲིམས་རྩོད་བྱེད་པའི་སྐབས་ལ་ཁོས་རྒྱ་ནག་ཡོངས་ལ་ཡོངས་གྲགས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་རང་བཙན་རྩོད་གི་ཡོད་མ་རེད། བོད་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཟེར་ཡ་དེ་ཏེང་ཞའོ་ཕིང་གི་མི་རིགས་ས་གནས་རང་སྐྱོང་གི་དགོངས་གཞི་དང་མཐུན་གི་ཡོད་རེད། དེ་ཡིན་དུས་ད་ལྟ་རྩོམ་པ་པོ་ཁྲེན་ཏའོ་ཅུན་གྱིས་ཁོ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་ཡ་གི་རྩོམ་ཡིག་བྲིས་པ་ལ་ནག་ཉེས་མི་འདུག་ཟེར་ནས་ཡོངས་གྲགས་ཀྱི་ཐོག་ནས་རྒྱལ་ཡོངས་མི་མང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱས། ཁྲིམས་རྩོད་པ་ཁོང་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་ཡོད་རེད། ཡིན་པ་ཡིན་ན་ཁྲིམས་རྩོད་པ་མ་རེད། ད་ལྟ་རྩོམ་པ་པོ་ཁོ་རྩོམ་པ་པོ་ཁོང་ལ་ཡ་ལོ་3་གྱི་ཁྲིམས་ཐག་བཅད་ཡོད་རེད། ཁྲིམས་ཐག་བཅད་ཡ་དེ་ག་རེ་ཟེར་ལབ་ན། ང་ཚོས་བོད་མི་མང་ལ་རྒྱབ་སྐྱོར་བྱས། བོད་ཀྱི་གནད་དོན་ཐོག་ལ་གཙོ་བོ་དེ་དེ་རེད། ག་རེ་ཟེར་ལབ་ན། གསུམ་པའི་28་ཀྱི་ཉིན་མོ་རྒྱལ་བ་རིན་པོ་ཆེ་གིས་རྒྱ་རིགས་ཡོངས་ལ་གསུང་འཕྲིན་ཅིག་གནང་ཡོད་བ། ཨོ་དེའི་གསུང་འཕྲིན་གྱི་ནང་དོན་ལ་ཁོས་རྒྱབ་སྐྱོར་བྱས་པའི་རྩོམ་ཡིག་ཅིག་བྲིས་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཁོ་ཁྲིམས་ཐག་ལོ་3་བཅད་ཡ་རེད། ཁྲིམས་ཐག་བཅད་ས་གི་མི་དེ་ཡོངས་གྲགས་ཀྱི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ཡོད་རེད། ཁྲིམས་ཐག་བཅད་ས་གི་མི་དེ་ལ་ཡང་ཁྲིམས་རྩོད་བྱེད་མཁན་གྱི་ཁྲིམས་རྩོད་པ་སྐད་གྲགས་ཅན་ཁོང་ཡིན་པ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་རྒྱ་ནག་ལ་ཡོངས་གྲགས་རེད། མ་ད་དེའི་དཔེ་དེ་ཚོ་བཞག་ཡ་དེ་ག་རེ་ཟེར་ལབ་ན། ང་ཚོས་ད་ལྟ་བར་དུ་རྒྱ་ནག་མི་མང་མཉམ་དུ་ཌའི་ལོག་བྱེད་ཡ་གི་འབྲས་བུ་རེད། དེའི་འབྲས་བུ་དེ་བླ་ན་མེད་པ་རེད། ད་ད་ལྟ་སྐལ་བཟང་ལགས་ཀྱིས་ད་གིན་གསུང་ཡ་དེ་2002་ནས་2010་བར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུས་གཞུང་མཉམ་དུ་སྐད་ཆ་བཤད་པ་རེད། འབྲས་བུ་སླེབས་ཡོད་རེད། ཡིན་ན་ཡང་ང་ཚོ་དགོས་ཡ་གི་འབྲས་བུ་དེ་ཐོབ་ཡོད་མ་རེད། ང་ཚོ་དགོས་ཡ་ག་རེ་ཟེར་ལབ་ན་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་རེད་པ། དེ་མ་ཐོབ་པ་རེད། དེ་མ་ཐོབ་པ་ག་རེ་རེད། མི་མང་པོ་ཅིག་གིས་ད་སྐུ་ཚབ་ཐེངས་མ་མང་པོ་འགྲོ་ཡོད་རེད། ག་གེ་འབྲས་བུ་ཐོན་ཡོད་མ་རེད། སྐད་ཆ་དེ་འདྲ་བཤད་ཉེ་བ་རེད། དེ་མ་རེད་ད། སྐུ་ཚབ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ ཧ་ལས་པའི་འབྲས་བུ་ཆེན་པོ་ཐོབ་ཡོད་རེད། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་བཏོན་པའི་རྒྱུ་མཚན་ལ་བརྟེན་ནས་བོད་ཕྱི་ནང་གཉིས་ཀྱི་འབྲེལ་ལམ། རྒྱ་རིགས་དང་བོད་རིགས་ཀྱི་བར་གྱི་འབྲེལ་ལམ། ལྷག་པར་དུ་རྒྱ་ནག་ནང་ལ་ཡོད་པའི་བོད་རིགས་ཀྱི་ལས་བྱེད་པ་མཐོ་གྲས་དེ་ཚོས་རྒྱ་ནག་པེ་ཅིན་གཞུང་ལ་ཡི་གེ་བྲིས་པ་ཡོངས་གྲགས་ཀྱི་ཐོག་ནས་ཁོ་ཚོས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་རྒྱབ་སྐྱོར་བྱེད་ཐུབ་ཡ་དེ་ཚོ་སྤོབས་པ་དང་སྙིང་སྟོབས་ག་རེ་བྱས་ནས་སླེབས་པ་རེད། ཁོ་ཚོ་ལབ་ཡ་གཅིག་ཡོད་རེད། ང་ཚོས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་རྒྱལ་ཁབ་ཁ་བྲལ་བཏང་གི་ཡོད་མ་རེད། བོད་ལ་མིང་དོན་མཚུངས་པའི་རང་སྐྱོང་དེ་ཡང་ག་རེ་ཟེར་ལབ་ན། བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཁོར་ཡུག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་རེད་མ་གཏོགས་དེ་རྒྱ་ནག་ལས་ལོགས་སུ་ཐོན་གྱི་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཡ་ཡོད་ཙང་ཁོ་ཚོ་སྙིང་སྟོབས་དང་དཔའ་ངར་དེ་སླེབས་ཀྱི་ཡོད་རེད། བྱས་ཙང་འབྲས་བུ་མང་པོ་ཐོབ་ཡོད་རེད། ད་ལྟ་གོང་དུ་གསུངས་པ། བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུའི་ནང་ལ་སྔོན་མ་ཡིན་ན་བོད་རང་སྐྱོང་ལྗོངས་མ་ཞིག་ཡོད་མ་རེད། ད་ག་ནང་བཞིན་ད་ལྟ་སྐལ་བཟང་ལགས་ཀྱིས་མ་གསུངས་པ་གཅིག་ག་རེ་ཡོད་རེད་ཟེར་ལབ་ན། རྒྱ་ནག་ལ་ཡ་བོད་ཀྱི་ལས་དོན་འགོ་ཁྲིད་ཚོགས་ཆུང་ཟེར་ཡ་གཅིག་བཙུགས་ཡོད་རེད། ད་བོད་ཀྱི་གནད་དོན་ཚང་མ་ཁོ་ཚོས་གྲོས་བསྡུར་བྱེད་ཀྱི་ཡོད་རེད། སྔོན་མ་ཡིན་ན་བོད་ཀྱི་འགོ་ཁྲིད་ལས་ཐོག་ཚོགས་ཆུང་གི་མིང་ལ་ག་རེ་ཟེར་ནས་ཤིས་ཙང་ཟེར་ལབ་ཀྱི་ཡོད་རེད། ཤིས་ཙང་ཟེར་དུས་བོད་རང་སྐྱོང་ལྗོངས། དབུས་གཙང་། ད་ཆབ་མདོ་ཡན་ཆད་མ་ཞིག་གོ་གི་ཡོད་མ་རེད། དེའི་གཞུག་གུ་ཁོ་རང་ཚོས་ཧྲི་ཙང་ཟེར། བོད་དང་འབྲེལ་བའི་ཟེར་དུས་ད་དེའི་ལས་དོན་ཚོགས་ཆུང་ནང་ལ་ཡ་ཁམས་དང་ཨ་མདོ། དབུས་གཙང་གི་ཆོལ་ཁ་གསུམ་དུ་ཚུད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ང་ཚོའི་སྐུ་ཚབ་ཚོགས་པ་ཕྱིན། ང་ཚོའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་དགོས་འདུན་གྱི་ཡིག་ཆ་དང་དེའི་འགྲེལ་བཤད་རྒྱ་ནག་གཞུང་ལ་སྤྲད། ད་ག་ནང་བཞིན་གྱི་ང་ཚོ་ཕྱིན་པའི་སྐབས་ལ་ཡ། མགོ་ནས་མཇུག་བར་དུ་བོད་ཀྱི་ཐོབ་ཐང་དང་མི་རིགས་ཀྱི་ཐོབ་ཐང་རྩོད་བསྡད་ཡོད་རེད་པ། བྱས་ཙང་བོད་ཀྱི་གནད་དོན་མེད་ཟེར་གྱི་ཡོད་རེད། རྒྱ་མིས་ཟེར་གྱི་ཡོད་རེད་དེ། ང་ཚོ་སྐུ་ཚབ་ཚོགས་པ་འགྲོ་དུས་ད་ལྟ་སྐལ་བཟང་ལགས་ཞིབ་ཕྲ་གསུངས་ཡོད་མ་རེད། རྒྱ་མིས་ག་རེ་བཤད་ཀྱི་ཡོད་རེད། བོད་ནང་ལ་ཡར་རྒྱས་བཏང་ཡ། བོད་ནང་ལ་འཛུགས་སྐྲུན་བྱེད་ཡ། བོད་སྔར་དང་མ་འདྲ་བ་རྐྱང་རྐྱང་བཤད་བསྡད་ཡོད་རེད། ང་ཚོས་ག་རེ་བཤད་ཀྱི་ཡོད་རེད། བོད་ཀྱི་རིག་གཞུང་ཉམས་ཆག་ཏུ་འགྲོ་གི་ཡོད་པ། བོད་མི་ཁོར་ཡུག་གཏོར་སྐྱོན་ལ་འགྲོ་གི་ཡོད་པ། བོད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ། སྐུ་ཚབ་ཚོགས་པས་དེ་བཤད་ཀྱི་ཡོད་རེད། དེ་ཚོ་སྦྱང་བཤད་མང་པོ་བྱས་པའི་འབྲས་བུ་མང་པོ་ཐོབ་ཡོད་རེད། ཡིན་པ་ཡིན་ན། ད་མི་མང་པོ་ཅིག་གིས་འབྲས་བུ་ཡོད་མ་རེད་ཟེར་ཡ་དེ་ག་རེ་ཟེར་བ་རེད། ཁག་ཡོད་མ་རེད། ང་ཚོ་རེ་བ་ཆེན་པོ་ཅིག་ཡོད་རེད། ང་ཚོ་ཛ་དྲག་ཡོད་རེད། ང་ཚོ་ག་རེ་ཛ་དྲག་ཡོད་ཟེར། ང་ཚོའི་བོད་ནང་གི་མ་རྩ་དེ་ཉམས་འགྲོ་གི་ཡོད་རེད། ང་ཚོ་ཛ་དྲག་ཡོད་རེད། དེའི་ཆེད་དུ་ང་ཚོའི་དཀའ་ངལ་དེ་སེལ་མེད་ཙང་སྐུ་ཚབ་ཚོགས་པ་ཐེངས་མ་10་ལ་འགྲོ་བ་རེད་དེ་དཀའ་ངལ་སེལ་ཡོད་མ་རེད། དཀའ་ངལ་མ་སེལ་ཡ་ག་རེ་རེད། གཅིག་ནི་རྒྱ་ནག་གཞུང་རེད། རྒྱ་ནག་གི་དཔོན་རིགས་དེ་ཚོ་ཀླད་པ་མཁྲེགས་འཛིན་བྱས་ནས་གཅིག་བྱས་ན་བོད་ཀྱི་གནད་དོན་སེལ་འདོད་ཁྱོན་ནས་ཡོད་མ་རེད། གཅིག་བྱས་ན་ནི་བོད་ཀྱི་གནད་དོན་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ལ་ཚད་ཚུགས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ན་བོད་ཀྱི་གནད་དོན་དེ་རང་བཞིན་གྱིས་ཡལ་འགྲོ་གི་རེད་ཟེར་ནས་བསམ་བློ་འཛིན་མཁན་གཅིག་ཡོད་རེད། དེ་ནས་རིགས་གཅིག་དེ་ཁེ་ཕན་གྱི་ཚོགས་པ་རེད། ཁེ་ཕན་གྱི་ཚོགས་པ་ཟེར་དུས་བོད་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩོད་གི་མེད། དབུ་མའི་ལམ་ཡིན་ཟེར་ནས་པས། མ་ཎི་བགྲང་བགྲང་བྱས་ནས་བཤད་གི་ཡོད་རེད། འཛམ་བུ་གླིང་ཡོངས་རྫོགས་ཀྱིས་ཤེས་གི་ཡོད་རེད་དེ། ཁ་བྲལ་བ་རེད། རང་བཙན་པ་རེད་ཟེར་ནས་བོད་ནང་ལ་རྡུང་རྡེག་དང་དྲག་གནོན་བྱེད་གི་ཡོད་རེད། བོད་ནང་ལ་རྡུང་རྡེག་དྲག་གནོན་བྱེད་ཡ་ལ་འགྲོ་སོང་ཕོན་ཆེན་པོ་བཏང་གི་ཡོད་རེད། དེའི་འགྲོ་སོང་ཚང་མ་བེད་སྤྱོད་བཏང་ནས་དེ་ལ་ཁེ་ཕན་ཚོགས་པ་ཟེར་གི་ཡོད་རེད། ད་ཕལ་ཆེར་མི་ས་ཡ་2་འདུག་ཟེར་གི་ཡོད་རེད་ད། ཨོ་དེ་ཚོས་ད་བོད་ཀྱི་གནད་དོན་སེལ་འདོད་ཡོད་མ་རེད། བྱས་ཙང་བོད་ཀྱི་གནད་དོན་སེལ་མ་ཐུབ་པའི་རྒྱུ་རྐྱེན་གཅིག་རྒྱ་ནག་གཞུང་ལ་འཁེལ་བསྡད་ཡོད་རེད། ད་རྒྱུ་རྐྱེན་གཅིག་ང་རང་ཚོ་ལ་འཁེལ་ཡོད་རེད། བསམ་བློ་བཏང་དགོས་རེད། ད་ལྟ་བར་དུ་སྐུ་ཚབ་ཚོགས་པ་ཐེངས་མ་10་ཕྱིན་ནས་གྲོས་མོལ་མུ་མཐུད་དེ་ཡར་རྒྱས་འགྲོ་མ་ཐུབ་པ་དེ་གང་རེད་ཟེར་ན། ང་ཚོའི་ངོས་ནས་དམ་བཅའ་གཉིས་བརྟན་པོ་སྲུང་ཡོད་རེད། དེ་ལོ་ཡོད་མ་རེད། རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད། ངེས་པར་དུ་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་དགོས་ཡོད། ང་ཚོའི་དམ་བཅའ་གཅིག་དེ་རེད། བོད་དེ་ལོ་རྒྱུས་ཐོག་ལ་རྒྱ་ནག་གི་ཆ་ཤས་ཡིན་པ་ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། ལོ་རྒྱུས་ངས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད་ད། ངས་བཟོ་བཅོས་བརྒྱབ་ན་ཕན་གྱི་མ་རེད། ལོ་རྒྱུས་ལོ་རྒྱུས་རེད། བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་རྒྱ་ཁོངས་ཡིན་པ་དེ་ང་ཚོས་ཁས་ལེན་གྱི་ཡོད་མ་རེད། དེ་ང་ཚོའི་འདོར་དུ་མེད་པའི་དམ་བཅའ་གཅིག་རེད། གཉིས་པ་དེ། བོད་ཆོལ་ཁ་གསུམ་ཟེར་ན་མི་འདུག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གཅིག་གྱུར་དགོས་ཀྱི་ཡོད། ད་དེ་ཆོལ་ཁ་གསུམ་ཟེར་ལབ་ན་རེད། བོད་རིགས་ཡོངས་ལ་ཟེར་ལབ་ན་རེད། རྡོག་རྡོག་དོན་དག་གཅིག་རེད། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་མིང་དོན་མཚུངས་པའི་རང་སྐྱོང་གི་དམ་བཅའ་དེ་ང་ཚོས་ལོ་ཡོད་མ་རེད། དེ་ཡིན་ཙང་རྒྱ་མིས་ཁྱེད་རང་ཚོས་བོད་ཆེན་པོ་ཟེར་ཡ་དེ་བཤད་གི་འདུག་དེ་ཡིན་ཙང་ཁྱེད་རང་ཚོས་བཤད་ཡ་ཚང་མ་དེ་རྣམ་པར་འགྱུར་བའི་རང་བཙན་རེད། མི་མངོན་པའི་རང་བཙན་རེད། ཨོ་ཕྱེད་རང་བཙན་རེད་སྐྱོན་བརྗོད་བྱེད་ཀྱི་ཡོད་རེད། གྲོས་མོལ་ལ་འབྲས་བུ་མ་བྱུང་བ་དེ་གཙོ་བོ་དེ་འདྲ་ལ་ཐུག་ཡོད་རེད། ད་ང་དུས་ཚོད་མི་འདུག་ངས་མཇུག་སྡོམ་ཞུ་གི་ཡིན། དེ་ནས་ད་ང་ཚོའི་གཙོ་བོ་དེ་རེད། ད་མ་འོངས་པ་ལ་ཡ། ད་གཅིག་བྱས་ན་དྲི་བ་དྲིས་ལན་སྐབས་ལ་ཡོང་གི་རེད་བ། ང་དུས་ཚོད་མང་པོ་ད་མང་པོ་འགོར་སོང་། དེ་བྱེད་དུས་ད་ང་ཚོས་མ་འོངས་པ་ལ་ཡ། བོད་རྒྱ་འབྲེལ་མོལ་བྱེད་ཡ་ལ་ང་ཚོས་ཡོང་ཡ་ལ་ག་རེ་བྱེད་དགོས་རེད་ཟེར་དུས་ངས་དོན་ཚན་ཁ་ཤས་ཅིག་བསམ་བློ་འཁོར་སོང་། དང་པོ་དེ། ང་ཚོས་རྒྱ་ནག་གི་གནས་སྟངས་གསལ་བོ་ཤེས་དགོས་རེད། རྒྱ་མིའི་མཁས་པ་ཁྱེད་རང་ཚོ་ཕལ་ཆེར་གཅིག་བྱས་ན་དབྱིན་ཇིའི་ནང་ལ་མཐོང་ཡོད་རེད། སུན་ཙི་ཟེར་ཡག་གི་མཁས་པ་ཅིག་ཡོད་རེད། དམག་དོན་གྱི་མཁས་པ་ཅིག་ཕལ་ཆེར་སྤྱི་ལོ་སྔོན་གྱི་མཁས་པ་དེ་འདྲ་རེད། ཁོ་རང་གི་དམག་དོན་གྱི་ཐབས་ཇུས་དེ་སྐད་ཡིག་20་རྩ་གྲངས་ནང་ལ་བསྒྱུར་ཡོད་རེད། ཁོས་སྐད་ཆ་ཅིག་བཤད་ཡོད་རེད། ག་རེ་བསྒྱུར་ཡོད་རེད་ཟེར་ན། རང་གཞན་གནས་སྟངས་རྒྱུས་ལོན་ན་གཡུལ་འཐབ་རྒྱལ་ལ་ཉེན་ཁ་མེད། ཕར་ཕྱོགས་དང་ཚུར་ཕྱོགས་ཀྱི་ད་དམག་རྒྱབ་པ་ཡིན་ན་ཕར་ཕྱོགས་ཀྱི་དགྲ་བོའི་གནས་སྟངས་དང་སོ་སོའི་གནས་སྟངས་ཚང་མ་རྒྱུས་ཡག་པོ་ལོན་པ་ཡིན་ན་དམག་ག་ཚོད་རྒྱབ་པ་ཡིན་ན་ཉེན་ཁ་ཡོད་མ་རེད། ད་དེ་ག་རེ་ཟེར་དགོས་རེད། ད་ང་ཚོའི་ཁ་གཏད་ཟེར་ན་མི་འདུག་དགྲ་བོ་ཟེར་ན་མི་འདུག་རྩོད་ལེན་བྱེད་ས་མི་འདི་ན་མི་འདུག་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱ་ནག་དམར་ཤོག་གི་གཞུང་དེ་རེད། རྒྱ་ནག་གི་གནས་སྟངས་གསལ་བོ་ཤེས་དགོས་རེད། རྒྱ་ནག་གི་གནས་སྟངས་གསལ་བོ་ཤེས་ཡ་དང་ཆབས་ཅིག་ཏུ་ང་རང་ཚོའི་གནས་སྟངས་དེ་གསལ་བོ་ཤེས་དགོས་རེད། དེ་ཡག་པོ་ཤེས་ན་ང་ཚོའི་མ་འོངས་པ་གི་ད་གྲོས་མོལ་བྱེད་ཡ་གི་ད་ག་རེ་ཟེར་དགོས་རེད། ཐབས་ལམ་ཟེར་ན་མི་འདུག་དང་པོ་དེ་དེ་རེད། གནས་སྟངས་ཤེས་ཡ། གཉིས་པ་དེ་ང་ཚོའི་བོད་མིའི་འཐབ་རྩོད་ཀྱི་ནུས་པ་དེ་མ་ཉམས་པ་དང་ང་རང་ཚོའི་སྟོབས་ཤུགས་ད་ལྟ་ཡོད་པ་དེ་ཉམས་པ་མེད་པ་དང་གོང་འཕེལ་གཏང་དགོས་རེད། ད་དེ་གནད་འགག་གཙོ་བོ་རེད། ད་བོད་ཕྱི་ནང་གཉིས་ལ་རེད། བོད་ནང་གི་མི་མང་གི་སེམས་ཤུགས་ལ་རྒྱ་སྙིང་སྟོབས་བླ་ན་མེད་པ་རེད། དེ་ཡིན་དུས་ད་ཡིན་པ་ཡིན་ན་བཙན་བྱོལ་ནང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་ཡོད་པ་དང་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡོད་པ་བོད་ནང་གི་མི་མང་ལ་མཚོན་པ་ཡིན་ན་དངོས་གནས་དྲང་གནས་ཀྱི་རེ་བ་རྒྱག་ས་ཅིག་དང་ཡིད་ཆེས་བྱེད་ས་རེ་ལྟོས་བྱེད་ས་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ང་རང་ཚོ་ད་མ་འོངས་པའི་སོན་རྩ་ན་གཞོན་ཚོ་རེད། ང་རང་ཚོའི་བསམ་བློའི་ནང་ལ་ག་རེ་ཡོད་དགོས་ཟེར་ལབ་ན་ང་རང་ཚོའི་སྟོབས་ཤུགས་མ་ཉམས་པ། སྟོབས་ཤུགས་མ་ཉམས་པ་ཟེར་དུས་ང་ཚོའི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་མ་ཉམས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། རྒྱ་མིས་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་ང་ཚོའི་ནུས་པ་ཉམས་སྒྲིལ་ཉམས་པ་བཟོ་ཡ་དང་ང་ཚོའི་ནང་ལ་འགལ་བ་བཟོ་ཡ། ཆོལ་ཁ་དང་ཆོས་བརྒྱུད་དང་ཚོགས་ཁག་འདྲ་མི་འདྲ་ནང་ལ་ཡ་འགལ་བ་བཟོས་ནས་ང་ཚོའི་སྟོབས་ཤུགས་ཀྱི་ནུས་པ་གཏོར་གི་རེད། ད་དེ་ང་ཚོས་ངོས་འཛིན་གསལ་བོ་བྱེད་དགོས་རེད། དེ་ང་ཚོས་ངོས་འཛིན་གསལ་བོ་ཡོད་པའི་ཐོག་ལ་ང་ཚོའི་སྟོབས་ཤུགས་དེ་མ་ཉམས་པ་དང་ཨ་ནི་བོད་ནང་གི་མི་མང་གི་སེམས་ཤུགས་མ་ཆག་པ་ཡིན་ན་ང་ཚོ་མ་རྩ་དེ་བསྡད་བསྡད་ཡོད་རེད། ད་དེ་ནས་བགྲོ་གླེང་ཆུ་ཚོད་11་གི་ཐོག་ལ་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་བྱེད་སྟངས་སྐོར་ལ་བགྲོ་གླེང་ཅིག་འདུག་བ། ད་དེ་ཚོ་གནད་འགག་ཆེན་པོ་ཞེ་པོ་རེད། ད་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་ཡོད་ཙང་བོད་ནང་གི་འཐབ་རྩོད་ཀྱི་ལམ་སྟོན་དེ་རྒྱལ་བ་དོན་གྱི་བདག་པོས་གནང་ཚར་བ་ཡིན་ཙང་ཡག་པོ་ཡོད་རེད། ད་ང་ཚོས་ཕྱི་ལོགས་ན་ཡང་ལས་འགུལ་སྤེལ་བའི་སྐབས་ལ་ཡ་བོད་ནང་ལ་ལམ་སྟོན་དང་མིག་ལྟོས་བཟང་པོ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོས་ལས་འགུལ་གཅིག་སྤེལ་ནས་བོད་ནང་ལ་རྡུང་རྡེག་བཏང་ནས་མི་ལ་དྲག་གནོན་བྱེད་ཡ་བཟོས་པ་ཡིན་ན་ངས་བལྟས་ན་ཏག་ཏག་བསྡད་གི་ཡོད་མ་རེད། ད་དེ་ཚོ་ཡོང་གི་རེད། ད་དེ་གཉིས་པ་དེ་བྱས། གསུམ་པ་དེ་རྒྱལ་སྤྱིའི་རྒྱབ་སྐྱོར་མུ་མཐུད་དུ་ཡོད་དགོས་ཀྱི་ཡོད་རེད། འཛམ་བུ་གླིང་གི་རྒྱབ་སྐྱོར། ད་དེ་ད་རེས་ཕེབས་མཁན་རྣམ་པ་ཚོ་མང་ཆེ་ཤོས་ཅིག་རྒྱལ་ཁབ་འདྲ་མིན་ནས་ཕེབས་ཡོད་རེད། འཛམ་བུ་གླིང་གི་རྒྱབ་སྐྱོར་དེ་ཧ་ལས་པའི་གལ་ཆེན་པོ་རེད། ད་དེ་ཞིབ་ཕྲ་ཞུ་མི་དགོས་བྱས། དེ་ནས་རྒྱ་ནག་གི་བོད་ཀྱི་དཀའ་ངལ་སེལ་ཡག་གི་ཛ་དྲག་གི་བསམ་བློ་སླེབས་དགོས་ཡ་དེ་སླེབས་དགོས་ཡ་དེ་ང་ཚོས་བཟོ་དགོས་རེད། དེ་ནས་ད་དོན་ཚན་ལྔ་པ་དེ་གལ་ཆེ་ཤོས་དེ་ང་ཚོས་རྒྱ་ནག་མི་མང་ལ་འབྲེལ་བ་བྱེད་ཡ། ད་ལྟ་བྱེད་བཞིན་པ་རེད། ད་དུང་དེ་ཡར་རྒྱས་འགྲོ་ཡ་དང་སྔར་ལས་ལྷག་པ་ཨ་ནི་གོང་མཐོར་གཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་དུས་ཚོད་དེ་སྒར་རྒྱུར་སྐར་མ་ཁ་ཤས་ས་ཡོད་ན་དགོངས་དག་ད་ཡིན་རྒྱུ་མང་པོ་ཅིག་བཤད་ཡ་འདུག་བསམ་བློ་ནང་ལ་འཁོར་བསྡད་ཀྱི་འདུག་སྟེ། ད་དུས་ཚོད་ཀྱིས་འདང་གི་མི་འདུག་དེ་མ་འདང་དུས་ངས་བསྡུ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 ས་བྱས་ནས་བཤད་པ་རེད། གཅིག་བྱས་ན་ཁ་ཤས་ཁ་ཤས་གསལ་བོ་མ་ཆགས་ཡོད་ན་དྲི་བ་དྲིས་ལན་གྱི་སྐབས་ལ་ཡོང་གི་རེད། ད་མཇུག་སྡོམ་ག་རེ་ཡིན་ཟེར་ལབ་ན། སྲིད་སྐྱོང་གི་ཁ་སང་གསུང་བཤད་ཀྱི་ནང་ལ་ཡ་ང་འདི་བཅར་ཐུབ་མ་སོང་། ཁ་སང་ཕ་གིའི་མ་ན་ལི་ནས་ཚུར་ཡོང་ནས་ལས་ཀ་མང་པོ་བྱས། ཡིན་ན་ཡང་ངས་གསུང་བཤད་དེ་མདང་དགོང་ཅིག་ཁ་སང་གི་མཛད་སྒོ་དེ་ཅིག་བལྟས་དུས་སྲིད་སྐྱོང་གི་གསུང་བཤད་ནང་ལ་གསལ་བོ་ཅིག་གོང་ས་མཆོག་གི་བཀའ་དགོངས་ཡིན་པ་དང་ལྔ་དང་ལྔ་བཅུ་ད་ག་ནང་བཞིན་དེའི་ནང་ལ་ཚིག་ཅིག་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུངས་བསྡད་ཡ་དེ་སྲིད་སྐྱོང་གི་ཁ་སང་བསྐྱར་དུ་གསུངས་སོང་། རེ་བ་བཟང་ས་ནས་རྒྱག་ཡ་དང་གྲ་སྒྲིག་སྡུག་ས་ཟེར་ཡ་དེ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ང་ཚོ་བོད་ཀྱི་ཁ་རྒྱན་རེད་དེ། ཚིག་ཙམ་མ་ཡིན་པ་དོན་ལ་ང་ཚོས་བསམ་བློ་བཏང་། རེ་བ་དེ་བཟང་ས་ང་ཚོས་དུས་ནམ་ཡང་རེ་བ་བཟང་ས་ནས་བརྒྱབ་ནས་བོད་རྒྱ་ཞི་མོལ་ཡོང་ཡ། བོད་ཀྱི་གནད་དོན་ཐག་གཅོད་བྱེད་ཐུབ་ཡ་གི་ཐོག་ལ་འབད་བརྩོན་བྱེད་དགོས་ཡ། ཡིན་ན་དེ་ལོ་50འི་ནང་ལ་མ་བྱུང་བ་ཡིན་ན་ང་ཚོའི་སྒྲིག་འཛུགས་དང་ངས་ད་ལྟ་ཟེར་ཡ་སྒྲིག་འཛུགས་དང་སྟོབས་ཤུགས་མ་ཉམས་པ། ད་མ་ཉམས་པ་མ་ཟད་ང་ཚོའི་སྟོབས་ཤུགས་དེ་གོང་འཕེལ་ལ་འགྲོ་ཐུབ་ཡ། དེའི་ཐོག་ལ་ང་ཚོས་བསམ་གཞིག་བྱེད་དགོས་ཡ། འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་སྐུ་ངོ་ཚེ་རྒྱམ་ལགས་ཀྱིས་བོད་དང་རྒྱ་ནག་དབར་གྱི་འབྲེལ་ལམ་གྱི་གལ་གནད་དང་ད་བར་བོད་རྒྱ་འབྲེལ་ལམ་ག་འདྲས་བྱུང་ཡོད་མེད། ད་ནང་བཞིན་མ་འོངས་པར་འབྲེལ་ལམ་འདི་ག་འདྲས་ཉར་དགོས་ཡ་ཡིན་མེད། ད་འདིའི་གནད་འགག་སྐོར་ལ་གསུངས་སོང་། ཐུགས་རྗེ་གནང་ཞུ་གི་ཡིན།